སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། འདིར་ཕེབས་པའི་མཁས་དབང་དང་སློབ་ཕྲུག་རྣམ་པ་ལྷན་རྒྱས་ཚང་མ་ལ་ཕྱི་དྲོ་བདེ་ལེགས་ཞུ་ཡས་དང་། ད་དང་པོ་གསལ་བཤད་བྱེད་དགོས་ཡས་གཅིག་ལ། དེ་རིང་ང་འདི་ཆེད་མཁས་མི་སྣའི་བགྲོ་གླེང་ནང་ལ་གདན་འདྲེན་ཞུས་བཞག་འདུག་སྔོན་མ་ཡང་གདན་འདྲེན་ཞུས་སོང་། ད་ས་ཆ་གཞན་པ་ལ་གདན་འདྲེན་ཞུས་འདུག་ས་ཆ་ཁ་ཤས་ཀྱིས་ངོ་སྤྲོད་བྱེད་དུས་ལྷ་རམས་པ་དགེ་བཤེས་ལྷག་རྡོར་ཟེར་གྱི་འདུག་ལྷ་རམས་པ་མ་རེད་ང་། དེ་རིང་གསལ་བོ་བྱས་ན་མཇུག་མ་ནས་འདི་མ་ལབ་རོགས་བྱེད། གས་སྐད་ཤེས་ཀྱི་མེད། འོ་འདི་སྐྱག་རྫུན་བཤད་ཀྱི་འདུག་ཕ་གི་གཅིག་ལབ་ནི་དེ་ལམ་སང་ཁོས་དེ་མ་རེད་ད་ཟེར་རྩོད་རྒྱབ་བསྡད་ན་ཆོག་ས་མི་འདུག་དེ་བཞིན་འདུག་སེ་ལས་བསྡད་དུས་གཅིག་ངོས་ལེན་བྱས་པའི་བཟོ་འདྲ་པོ་བྱས་དེ་ཆོ་གཅིག་ཡང་མི་འདུག་ལྷ་རམས་པ་མེད། ནང་ཆོས་འདི་ཚོ་གས་སྐད་ཤེས་ཀྱི་མེད། སྦྱང་ཡས་སྦྱང་ཡོད་རེད་དེ། འདི་གཅིག་ཞུ་ཡིན། ཨ་ནི་ད་ལྟ་འདི་ཆེད་མཁས་མི་སྣའི་འདི་ད་ཆེད་མཁས་ཟེར་ཁ་དེ་ཆ་དེ་ཆེ་བྲིས་ཤག་ཆ་འདྲ་པོ་ཆེ་དེ་ཆེ་ཟེར་བྲིས་མི་འདུག་ད་ག་དོན་དག་ག་རེ་གོ་གི་ན། ཁྱད་པར་དུ་འཕགས་པའི་མཁས་པ་ཟེར་གི་ཡོད་ན་ག་རེ་ཟེར་གི་ཡོད་ན། འོ་དེ་འདྲའི་ཁྱད་པར་དུ་འཕགས་པའི་མཁས་པ་ཡིན་ན་རྩ་བ་ཉིད་ནས་མེད། ཨ་ནི་དེ་རིང་གི་སྐད་ཆ་བཤད་ཡས་དེ་ཡང་དཔེ་དེ་ཚན་རིག་དང་ནང་ཆོས་ག་རེ་ཟེར་བར་འབྲེལ་ལམ་གསར་གཏོད་ཀྱིས་བོད་བརྒྱུད་ནང་བསྟན་ལ་ཕན་འབྲས་ཟེར་ལབ་འདུག་བ། བྱེད་དུས་ཚན་རིག་སྐོར་ལ་གང་གང་ཤེས་ཀྱི་མེད། ཛི་རོ་ཡིན། ད་ཡིན་ན་མི་མང་པོ་ཅིག་གིས་ང་སྐད་བཏང་ཡིན་ཏེ་ག་རེ་བྱས་ནས་བཏང་། དེ་རིང་དཔེར་ན་འདི་ཆ་བཞག་པ་ཡིན་ན་ང་ག་རེ་བྱས་ནས་ཡོང་རེད་ཟེར་ན། ལྷ་སྤྱི་ཚོགས་ཞབས་ཞུ་གི་སྔོན་མ་འགོ་བཙུགས་དུས་ནས་བྱས་ནས་ང་འདི་དཔེ་ཡག་པོ་རེད། ད་བོད་པའི་སྤྱི་ཚོགས་ནང་ལ་འདི་འདྲས་བྱེད་མཁན་དགོས་ཀྱི་འདུག་ག་བསམ་བསྡད་ཀྱི་ཡོད། མཇུག་མ་དེ་ལས་དང་སྨོན་ལམ་ག་རེ་ཡིན་ན་ཁོང་ཚོ་ང་ཡང་སེ་སྐད་བཏང་གི་རེད། ཕྱི་རྒྱལ་མགོ་སེར་དེ་ཚོ་སླེབས་ན། ངས་ཨིན་ཇི་ཆ་རེ་ཆོར་ཅིག་ཤེས་ཀྱི་ཡོད་ཟེར། དེ་འདྲས་བྱས་ནས་ལོ་མང་པོ་འབྲེལ་བ་ཡོད་དུས། ཨ་ནི་ད་ད་ལྟ་ཡང་འདི་གལ་ཆེན་པོ་ཞུ་ཅིག་ཚིག་དེ་ཡང་འདི་མེད་ཟེར་གི་བསྡད་ན་ཆོག་ས་མི་འདུག་བསམ་བྱས་ནས་སླེབས་ཡས་འདུག་སེ་སླེབས་རེད། རེད་བ། བོང་བུ་མེད་པའི་ནམ་ཚོད་འཛིན་ཟེར་བྱས་བ། བྱ་ཕོ་མེད་པའི་བོང་བུའི་ནམ་ཚོད་འཛིན་ཟེར་བྱས་བ། འོ་དེ་བྱས་ནས་སླེབས་རེད་མ་གཏོགས་གཞན་དག་ག་གེ་མ་རེད། འདི་མ་ལབ་ན་ཡང་ཁོ་ཁ་ཤས་ཀྱིས་ཚན་རིག་མཁས་པ་ཞིག་མེད་འགྲོ་བསམ་ལོག་རྟོག་སྐྱེ་གི་རེད་བ། གང་ག་ཤེས་ཀྱི་མེད། བྱས་ཙང་མི་ཚོས་སྐད་བཏང་ཡ་དེ་ག་རེ་བཏང་ག་རེ་བྱས་ནས་བཏང་གི་ཡོད་རེད་ཟེར་ན། ངས་འདི་བ་སོ་སོ་གི་ལས་ཀའི་ཆ་ནས་ད་བཤད་དགོས་ཐུག་གི་ཡོད་རེད། དཔེར་ན་དཔེ་མཛོད་ཀྱི་དེབ་དབུ་འབྱེད་བྱས་ཡིན་ན་རེད། ཚན་རིག་གི་ལས་གཞི་ཡིན་ན་རེད། དེ་འདྲ་མང་པོ་བྱས་ནས་བཤད་དུས་ནི་དེ་བཤད་དེ་ཁ་ཐུག་ཁ་ཐུག་གྲ་སྒྲིག་བྱས་ཡོད་རེད་བ། དེ་བྱེད་དུས་ད་ཁོ་ཅིག་མཁས་པ་མེད་འགྲོ་བསམ་བསྡད་དགོས་ཟེར་བ། ད་སྙིང་རྗེ། དངོས་གནས། དེ་ངས་གསལ་བོ་ལབ་དགོས་འདུག་དེ་མ་གཏོགས་ཀྱི་ཤེས་མདོག་མདོག་ཞེ་པོ་བྱས་ནས་ཆོས་སུ་ག་གེ་མི་འདུག་ཤེས་ཀྱི་མེད། བྱུང་ང་ཤེས་ཀྱི་མེད་ལབ་པ་ཡིན་ཙང་མཇུག་མ་ནས་ང་སྐད་མ་བཏང་ན་བཀྲ་ཤིས་བདེ་ལེགས་ལབ་ཡིན། ང་དེ་སྐད་མ་བཏང་སྡུག་བསྔལ་འདྲ་བོ་གང་ཡང་མེད། ག་པར་ཡིན་ས་སླེབས་དགོས་ཡོད་ཟེར་གང་ཡང་མེད། འོ་དེ་དང་པོ་ནས་གཅིག་ཞུས་བཞག་ན་བསམ་སོང་། བྱས་ཙང་ད་ཆེད་མཁས་ཆགས་ཡས་ཁོ་རང་ཡོད་མ་རེད། ང་ད་སྔོན་མ་སློབ་སྦྱོང་སྦྱང་དུས་དེ་ཤེས་བཞག་པ་དེ་མ་གཏོགས་དེ་རྗེས་ནས་བྱས་ནས་ང་ལས་ཀ་རྐྱང་རྐྱང་བྱས་ནས་བསྡད་ཡིན་མ་གཏོགས་ཀྱི། རེད་པ། དེབ་རྐྱང་རྐྱང་ཀློག་དེབ་རྐྱང་རྐྱང་བྲིས་དེ་འདྲ་བྱས་ནས་དུས་ཚོད་མེད། བྱས་མེད། བྱེད་གོ་སྐབས་བྱུང་མ་སོང་། ད་སོ་སོ་མ་འཇོན་ཡིན་ན་འདྲ། ག་རེ་ཁྱད་པར་ག་རེ་ཕྱིན་པ་ཡིན་ན་ཡོད་མ་རེད། ང་ལས་ཀ་རྐྱང་རྐྱང་བྱས་ནས་བསྡད་རེད། སྐུ་སྒེར་ཡིག་ཚང་འདི་ལོ་16ཞབས་ཕྱི་ཞུས་ཡིན། དེ་དུས་ད་ག་རང་རེད། ཨ་ནི་དེའི་གོང་ལ་མཚན་ཉིད་གྲྭ་ཚང་ཐོན་པ་དང་ལྡི་ལི་བོད་ཁང་ལ་ད་ལོ་2དང་ཕྱེད་ཀ་ཅིག་བསྡད་རེད། དེ་དུས་ཕ་གི་དྲུང་ཆེ་ཟུར་པ་དང་སྐད་སྒྱུར་ཟུར་པ་དང་འདི་འདྲ་བྱས་ནས་ལས་ཀ་བྱེད་དགོས་རེད་མ་གཏོགས་ཀྱི་དེབ་རྐྱང་རྐྱང་ཀློག་ནས་བསྡད་གོ་སྐབས་གང་ཡང་མེད། སྐུ་སྒེར་ཡིག་ཚང་ལོ་16རིང་ད་ཆིབས་ཞབས་འགྲོ་ཡས་དང་ད་རྣམ་པ་མཁྱེན་གྱི་རེད་བ། དེ་དེབ་ཀློག་བྱས་དེ་ཆེད་ལས་མཁས་པ་དེ་དུས་ཚོད་གང་ཡང་ཡོད་མ་རེད། ད་དེ་རྗེས་ལ་དཔེ་མཛོད་ཁང་དེ་སླེབས་ནས་ལོ་20བརྒལ་ཚར་སོང་ད། དེ་ལ་དཔེ་དེ་ད་སྔོན་མ་སྐུ་སྒེར་ཡིག་ཚང་ནས་མར་ཡོང་དུས་མ་རེད། ད་དེ་ཚོ་ཚང་མས་ཀྱི་གསུང་བཤད་ཟབ་པོ་དེ་འདྲ་གནང་རོགས། ངས་ཡང་སྒྲུང་རོགས་དེ་བཤད་བཞག་ན་སྙན་པོ་མེད་འགྲོ་བསམ་སོང་། བྱས་ཙང་དེ་ཨ་ནི་སྐུ་སྒེར་ཡིག་ཚང་ད་སྐུ་མདུན་གྱིས་མར་དཔེ་མཛོད་ལ་འགྲོ་ཤོག་ཟེར་གསུང་དུས་ང་ད་དེ་ཡག་པོ་བྱུང་སོང་བསམ་སོང་། ཁོ་ང་རང་གི་ཡང་དོན་ཕྱིན་པ་ཡིན་ན་ཨ་ནི་ཡང་ཅིག་སྐུ་མདུན་ཞབས་ཕྱི་དེ་མ་འགྲུབ་པའི་བཟོ་འདྲ་ཆགས་འགྲོ་རེད་བ། དེ་མི་དགོས་བྱས་སྐུ་མདུན་རང་བཀའ་གནང་བ་ཡིན་དུས་མ་དོན་ཡིན་དེ། Very very smooth transit ཟེར་གྱི་འདུག་ཨིན་ཇི། དེ་འདྲས་ཡག་པོ་ཆགས་སོང་བསམ། ད་ངས་གཞན་དག་གི་ཞོགས་ཀའི་ཆུ་ཚོད་9པ་ནས་5པ་བར་དུ་ལས་ཁུངས་བྱེད་དགོས་རེད། དེ་རྗེས་ལ་སོ་སོ་གི་དེབ་བསྒྱུར་ཡས་འདྲ་བོ་བྲིས་ཡས་འདྲ་བོ་དེ་འདྲ་བྱེད་དགོས་བསམ་སོང་ང་། ད་བསམ་ན་ཕན་གྱི་མི་འདུག་བ། ཡང་མི་གིས་ཡར་ཤོག་མར་ཤོག་ལབ། ད་ཐེངས་གཅིག་ཡིན་གྱི་རེད། ད་མཇུག་མ་ད་སྐད་བཏང་མཁན་རག་མ་རེད་བསམ་ན་སྐད་བཏང་མཁན་མང་རུ་མང་རུ་མ་གཏོགས་ཉུང་རུ་འགྲོ་གི་མི་འདུག་དེ་འདྲས་བྱས་ནས་ནི་སོ་སོ་གཅིག་ཡིན་མདོག་མདོག་བྱས་ཡར་ཁ་ཐེར་ཐེར་མར་ཁ་ཐེར་ཐེར་ཕྱིན་ད་རག་ཡས་ག་གེ་ཡོད་མ་རེད། ད་ཕན་ཐོགས་ཡས་ཡོད་མ་རེད། འོ་དེ་འདྲས་བཟོ་འདྲ་བྱས་ནས་བྱས་ཡིན་དུས་ང་དེ་ཤེས་མཁན་མེད་ན་དེ་འདྲས་གང་ཡང་མེད། ད་ཡིན་ན་ངས་ལས་ཀ་བྱས་བསྡད་པ་དེ་ལ་ད་ངོས་འཛིན་བྱས་བྱས་ཅིག་ག་རེ་ཟེར་དགོས་རེད། བྱས་བསྡད་དུས་ཨ་ནི་ང་རང་གི་ནང་ཆོས་འདྲ་བོ་དང་ད་ཨིན་ཇི་ཆ་རེ་ཆོ་རེ་ཤེས་བསྡད་པ་དེ་གིས་ད་མི་གིས་དེ་ཡང་ངས་ཀྱི་དེ་དེ་རིང་ང་བཤད་སྙིང་བྲོ་སོང་། ངས་བཤད་བསྡད་ཡས་དེ་མི་གིས་བཤད་རོགས་ཟེར་བཤད་རྐྱང་རྐྱང་མ་གཏོགས་ཀྱི་ང་ཡིན། ད་ང་སྐད་བཏང་དང་ངས་བྱེད་དགོས་ཟེར་དེ་ཧ་ལམ་མེད་ད་ལབ་བཞག་རྒྱུ། དུས་ཕྱིས་སུ་ངས་བཤད་བཞག་རྒྱུ་ད་ཉར་མཁན་ཁ་ཤས་ཅིག་གིས་འདི་ཉར་གི་འདུག་ སྔོན་མ་དེ་བ་ཡིན་ན་དེ་འདྲས་དེ་སིང་ག་པུར་དང་ཨི་ཟི་རལ་དེ་བ་ཕྱིན་ན་ཁོང་ཚོ་མི་ཕྱི་རྒྱལ་འགྲོ་སྟངས་ཁོ་རང་རེད། དེ་ཚོ་སྒྲ་འཇུག་བྱས་སི་ཌི་བཟོས་བྱེད་ཀྱི་འདུག་བ། ཡང་ང་རང་གི་ཁྱོན་ནས་ཉར་གི་མེད། སྔོན་མ་ང་འདི་དཔེ་མཛོད་ཁང་ལ་སླེབས་ཚར་ཟེར་ལ་བོད་གཞུང་གི་ཕ་གི་རླུང་འཕྲིན་ཁང་ནང་ལ་ཉི་མ་རྟག་པར་ད་བདུན་ཕྲག་གཅིག་ནང་ཐེངས་མ་གཅིག་གཅིག་ནང་ཆོས་ངོ་སྤྲོད་བཤད་རོགས་བྱེད་ཟེར། སྣང་བ་སྐྱིད་པོ་ཐག་ཆོད་རེད་ལ། འདི་སྒང་ལ་རྒྱལ་བ་རིན་པོ་ཆེ་བཞུགས་བསྡད་ཡོད་རེད། འདི་སྒང་ལ་དཔེ་དེ་དགེ་བཤེས་སྟག་དང་གཟིག་འདྲ་བོ་ལྷ་རམས་པ་དང་ད་དཔེ་དེ་ཁེངས་བསྡད་ཡོད་རེད། དེའི་འོག་དེ་ལ་ངས་དེ་ཅིག་བཤད་བསྡད་ན་སྣང་བ་སྐྱིད་པོ་ཐག་ཆོད་རེད། སོ་སོ་ཞབས་འདྲེན་ཞུ་ཡོད་ངས་རྩ་བ་ཉིད་ནས་ཁས་ལེན་མེད་ད། ཞུས་མེད། ཁྱོན་ནས་བཤད་མེད། ད་ཡང་ཁྱེད་རང་ཚོ་ཟབ་སྦྱོང་འདྲ་བོ་ཆགས་ཀྱི་བྱུང་གི་འདི་འདྲའི་ཚོགས་ནས་དེ་བ་ལ་བཤད་འདྲ་བོ་ཡིན་ན་ད་ཁོ་ལོ་གཞོན་པ་རེད། ངས་ང་ལོ་རྒན་པ་རེད་དེ་བཤད་ཡོད་རེད། ངས་འདི་ཡོང་ཤོག་ཟེར། ཨིན་ཇི་སྐད་ཐོག་ནས་བཤད་དགོས་ཡོད་ན་ཡང་ང་ཨིན་ཇི་མཁས་པ་དེ་མ་རེད་ད། ཡིན་ན་ཡང་ད་མང་པོ་ཞིག་གིས་ང་ལས་སྐྱོ་བ་ཡོད་ཙང་ཡང་རེ་བ་བརྟན་པོ་གནང་གི་གཟུགས་བཟང་ཟེར་ཏོག་ཙམ་ཕན་ཐོགས་ན་ངས་འདི་བྱེད་དགོས་ཟེར་འདུག་ཟེར་ནས་དེ་ངས་ལོ་རྒྱུས་ཏོག་ཙམ་བཤད་སྙིང་བྲོ་སོང་། འོ་འདུག་སེ་རེད། ད་ད་ལྟ་སྐབས་སུ་བབ་པ་ཡང་དེ་དུས་ཚོད་ཞེ་དྲག་མེད་ཙང་། དེ་སྐབས་སུ་བབ་པ་རྒན་ང་ག་དུས་བཀག་ན་ངས་ཐག་བཞག་གི་ཡིན། ད་དཀའ་ངལ་གང་ཡང་མེད། ད་ད་ལྟ་ཚན་རིག་གི་ཕན་འབྲས་ག་རེ་བྱུང་རེད་ཟེར་དེ། ད་གིན་ངའི་གོང་ལ་དགེ་བཤེས་ལགས་ཀྱིས་གསུངས་པ་དེ་དང་འབྲེལ་བ་ཡོད་རྒྱུ་རེད། དང་པོ་ང་ཚོ་ག་རེ་ཤེས་དགོས་འདུག་ཟེར་ན། སྐུ་མདུན་གྱི་དགོངས་པ་བཞེས་སྟངས་ཞལ་ནས་མ་གྱུར་སེམས་ཅན་ཐམས་ཅད་གསུངས་པ་ནང་བཞིན་དངོས་གནས་དགོངས་པ་བཞེས་སྟངས་དང་ཕྱག་ལས་གནང་སྟངས་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་དེ་ཅིག་ཤེས་དགོས་འདུག་ད་དཔེར་ན་ད་ལྟ་སྐབས་སུ་བབ་པ་ངས་ཚན་རིག་དང་འབྲེལ་བ་བཞག་པ་ཡིན་ན། སྐུ་མདུན་གྱི་དགོངས་གཞི་འདི་འཛམ་བུ་གླིང་སྤྱི་གི་རྣམ་དཔྱོད་ཅན་གྱི་མི་མང་པོས་ཀྱི་བསམ་བློ་བཏང་སྟངས་དང་མཐུན་པ་ག་འདྲ་ཆགས་འདུག་ངས་འདི་གཅིག་ཞུ་ཡིན་འགྲོ་དང་པོ། དཔེར་ན་ཆ་བཞག་ན། ནུབ་ཕྱོགས་པའི་ནང་ལ་དང་པོ་ནུབ་ཕྱོགས་པའི་ལྟ་གྲུབ་མ་གཏོགས་ཀྱི་ཚན་རིག་ཟེར་ཟུར་དུ་ཡོད་མ་རེད། རིམ་པས་རིམ་པས་ཚན་རིག་ཟུར་དུ་ཆགས་རེད། དེ་ག་ནང་བཞིན་ནུབ་ཕྱོགས་ལ་ཆོས་ཟེར་དེ་མ་གཏོགས་ཀྱི་སི་པི་རི་ཅུ་ལི་ཊི་ཟེར་དེ་ཅིག་འདུག་བ། དེང་སང་དེ་ཡོད་མ་རེད། དེ་ཟུར་དུ་ཆགས་རེད། ནུབ་ཕྱོགས་པའི་གི་གཞུང་འདི་ཚོ་ཚང་མ་དབང་སྒྱུར་སུས་བྱེད་ཀྱི་ཡོད་རེད་ཟེར་ན་དགོན་པ་ཅར་ཅིག་གིས་བྱེད་ཀྱི་ཡོད་རེད། ཅར་ཅིག་མ་ཡིན་པའི་གི་གཞུང་ཟེར་ཟུར་དུ་ཡོད་མ་རེད། རྗེས་མ་འདི་ཟུར་དུ་ཆགས་རེད། ད་འདི་གསུམ་འདི་ཟུར་དུ་ཆགས་སྟངས་ཅིག་ཤེས་ན། ཨ་ནི་སྐུ་མདུན་དགོངས་པ་ག་ཚད་རྒྱ་ཆེན་པོ་ཡིན་པ་འདི་ང་ཚོ་ཧ་གོ་གི་རེད། དཔེར་ན་ནུབ་ཕྱོགས་པའི་ལ་ལྟ་གྲུབ་མ་གཏོགས་ཚན་རིག་མེད་པ་ཡིན་ཙང་ནུབ་ཕྱོགས་པའི་ལྟ་གྲུབ་ནང་ལོགས་ལ་མཐོང་ཡས་མེད་མཁན་གྱི་མེ་ཊ་ཕི་ཟིག་སི་ཟེར་གྱི་འདུག་བ། གཟུགས་ཅན་ལས་འདས་པའི་གནས་ཚུལ་ད་ལྷ་ཡོད་རེད། ཀླུ་ཡོད་རེད། དེ་ཚང་མ་ཡོད་རེད། འདྲ་མི་འདྲ་མཐོང་ཡས་མེད་མཁན་མང་པོ་ཡོད་དུས་ཨ་ནི་རྣམ་དཔྱོད་ཅན་མང་པོ་ཞིག་གིས་ག་རེ་བསམ་བློ་བཏང་རེད་ཟེར་ན། ད་ཁྱེད་རང་གིས་མཐོང་ཡས་མེད་མཁན་གྱི་ལྷ་དང་ཀླུ་དང་ད་ག་རེ་གོཌ་ཟེར་གྱི་འདུག་བ། འཇིག་རྟེན་པའི་དཀོན་མཆོག་མང་པོ་ཡོད་རེད་ཟེར། དེ་ཡོད་རེད་ཡོད་མ་རེད་ང་ཚོས་ལབ་ཀྱི་མེད། ངས་ཤེས་ཀྱི་མེད། ཁྱེད་རང་ནོར་འཁྲུལ་རེད་གས་ཟེར་གྱི་མེད། ཡིན་ན་ང་ཚོ་མི་དཀྱུས་མ་གི་མི་ཚེ་སྐྱེལ་ཡས་ལ། ཏོག་ཙམ་མཐོང་ཡས་ཐོས་ཡས་ཡོད་མཁན་སྐད་ཆ་འདི་བཤད་དགོས་འདུག་དེ་གནད་འགག་དཔེ་ཆེན་པོ་རེད། ད་ང་བལྟས་ན་གནད་འགག་དཔེ་ཆེན་པོ་རེད། ཐར་པ་ཐམས་ཅད་མཁྱེན་པ་གལ་ཆེན་པོ་རེད། ཡིན་ད་ཡིན། སེམས་བཟང་པོ་བྱེད་གལ་ཆེན་པོ་རེད། ཡིན་ད་ཡིན། ང་ཚོ་ལུང་པ་ག་འདྲས་ཤོར་རེད། སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་ག་ང་ཚོ་བོད་ལུང་པ་ཤོར་འགྲོ་སྐབས་དེ་ལ་སྲུང་མ་དེ་ཚོ་ད་ཚོ་ལུང་བསྟན་མང་པོ་ཞུས་རེད། ལུང་བསྟན་མང་པོ་བརྒྱབ་རེད། གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ཟེར། ལུང་བསྟན་དེ་འདྲ་བརྒྱབ་ཡས་ཡོད་ན་སྔ་སང་སང་ནས་ལུང་བསྟན་བརྒྱབ་ཡོད་ན་ང་ཚོ་གྲ་སྒྲིག་བྱེད་ཡས་ཡོང་གི་རེད་བ། དེ་ནི་བརྒྱབ་ཡས་མི་འདུག་དེའི་སྐབས་ལ་ནི་མོ་ཞེ་པོ་ཅིག་བརྒྱབ་རེད། གས་གས་ཐིག་མ་སོང་། དེ་ངས་ཤེས་གོ་མ་རེད། ད་ཁྱེད་རང་ཚོ་ཉན་ཡོད་རེད། སྐུ་མདུན་གསུངས། དེ་སྡོམ་བརྒྱབ་ནས་དེའི་རྗེས་ལ་སྐུ་མདུན་ག་རེ་གསུངས། ད་ང་ཚོ་བྱས་ཙང་ད་ང་ཚོ་ལས་ཀ་བྱེད་དགོས་ཀྱི་འདུག་ཨ། དེ་ད་ངས་སྡོམ་བཞག་ནི་དེ་རེད། བྱས་ཙང་ནང་ཆོས་ལ་ཕན་འབྲས་ག་རེ་བྱུང་སོང་ཟེར་དུས་ཚན་རིག་དང་ནི་ལས་ཀ་བྱེད་དགོས་ཀྱི་འདུག་ཨ་ཟེར་ཏེ། འདུག་ཟེར་ཏེ་སོ་སོ་མི་སྒེར་གྱི་ཐོག་ནས་དངོས་གནས་སྐྱིད་པོ་ཡོད་རེད། ད་སྒོམ་རྒྱབ་རེད་བ། བྱང་ཆུབ་སེམས་སྒོམ་སྙིང་རྗེ་སྒོམ་ཡིན་ད་ཡིན། དཔེ་མ་སྲིད་ཡག་པོ་རེད། ད་འདི་གི་སྒེར་གྱི་འགྲོ་སྟངས་རེད། སྤྱི་ཚོགས་ནང་ལ་སྐད་ཆ་བཤད་ཡོང་ན། སྒོམ་རྒྱག་མཁན་ཉམས་ལེན་བྱེད་མཁན་ཡོད་ན་ཡང་དེ་གི་སེམས་འགྱུར་ནས་བྱུང་སོང་ཟེར་ནས་སྤྱི་ཚོགས་ནང་ལ་སླེབས་ཐུབ་པ་ཅིག་དགོས་ཀྱི་འདུག་བ། སླེབས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དཔེར་ན་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། ཡེ་ཤུ་གི་སྨན་ཁང་དེ་འདྲའི་ནང་ལ་མི་ནད་པ་དཔེ་ཚབས་ཆེན་པོ་དཀའ་ངལ་ཡོད་མཁན་དེ་འདྲའི་སྨན་བཅོས་བྱས་ནས་ཡག་པོ་ཞེ་པོ་ཅིག་ལྟ་རྟོག་བྱས་ནས་དྲག་འགྲོ་དུས་ཨ་ནི་དེ་ཚོ་སློབ་སྦྱོང་མེད་མཁན་དེ་ཚོ་ལབ་ཀྱི་ཡོད་རེད་ཟེར། ད་འདི་དགོན་པ་འདི་སུ་ཡིན་ཆོས་ག་རེ་ངས་ཤེས་ཀྱི་མེད་ཟེར། ཡིན་ན་འདི་ང་ལ་བཀའ་དྲིན་ཆེན་པོ་ཡག་པོ་ཞེ་པོ་བྱུང་སོང་། ང་ཆོས་འདི་རང་བྱེད་ཀྱི་ཡིན་ལབ་དགོས་རེད་ཟེར། དེ་ཚོ་ང་ཚོ་ཤེས་དཔེ་གལ་ཆེན་པོ་རེད་ད། སོག་ཡུལ་ལུང་པ་ལ་སྐད་ཆ་དེ་འདྲ་བྱུང་ཡོད་རེད་ད། ནུབ་ཕྱོགས་པའི་གི་ད་ལྟ་ག་རེ་ཟེར་དགོས་རེད། ཡེ་ཤུ་པ་དང་འདི་ཚོ་སླེབས་དུས་ཁ་ཡོད་ལག་ཡོད་རོགས་པ་བྱེད་འགྲོ་གི་འདུག་བོད་པའི་གྲྭ་པ་ཅིག་སླེབས་དུས་གོ་ཡས་ཡོད་ལ་མེད་ལ་ཅིག་ཆུ་ཚོད་རིང་ཐག་ཆོད་ཅིག་བཤད། དེ་རྗེས་ལ་འབུལ་བ་དེ་བསྡུས་འགྲོ་བཞག་འདུག་དེ་ང་རང་ཚོ་ནང་ལོགས་ཀྱི་སྐྱོན་དེ་ནང་ལོགས་ཀྱི་སྟོན་དགོས་རེད་བ། མ་གཏོགས་ཡག་རིང་ཡག་གཏམ་ཡག་གཏམ་འཇོན་གཏམ་རྐྱང་རྐྱང་འཇོན་ཡས་ག་རེ་ལུང་པ་ཤོར་ཚར་རེད། དེ་ཚོ་བཤད་ནས་ད་འགྱུར་བ་བཏང་ནས་ཡག་པོ་ཆགས་ཡས་ཅིག་བསམ་བློ་བཏང་དགོས་རེད་བ། འོ་དེ་ཚོ་ལ་ཚན་རིག་གིས་ཕན་གྱི་རེད། བྱེད་དུས་ད་ཐང་གི་དེ་ངའི་སྐད་ཆ་འདི་ ཏོག་ཙམ་ཅིག་བཤད་ན་དེ་རྗེས་ལ་ང་བཤད་མ་ཐུབ་ན་གལ་མི་འདུག་ཚང་མ་ངས་ཤེས་ཐུབ་ཀྱི་མ་རེད། བྱས་ཙང་ནུབ་ཕྱོགས་པའི་གི་ལྟ་གྲུབ་ནང་ལ་དེ་ཡོད་པ་ཡིན་ཙང་ཨ་ནི་ད་གིན་ངས་ལབ་པ་ནང་བཞིན་རེད། ད་དེ་ཁྱེད་རང་བདེན་པ་ཡིན་མིན་ངས་ཤེས་ཀྱི་མེད། ཡིན་གྱི་རེད། ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་དངོས་སུ་མཐོང་ཡ་ཡོད་མཁན་ཅིག་བཤད་དགོས་འདུག་དེ་ནི་ཚན་རིག་འདུག་ཁ་ཁ་ཆགས་རེད། མེ་ཊ་ཕི་ཟིག་སི་ཟེར་ཚིག་ཅིག་འདུག་བ། མེ་ཊ་ཟེར་ན་འདས་པ། ཕི་ཟིག་སི་ཟེར་ན་དངོས་ཁམས། དངོས་ཁམས་ལས་འདས་པ། དངོས་ཁམས་གཟུགས་ཅན་ལས་འདས་པ་ཟེར་ཏེ་ཚིག་མེ་ཊ་འདི་བཀོག་ནས་ཕི་ཟིག་སི་ཟེར་ཏེ་ཚན་རིག་འདི་ཟུར་དུ་ཐོན་རེད། ད་དེ་ནང་ལ་ཚན་རིག་ཕི་ཟིག་སི་ཟེར་དུས་གཟུགས་ཅན་དངོས་པོ་ཟེར་གོ་རེད། ད་ལྟ་ཡས་ཡོད་མཁན་མཐོང་ཡས་ཡོད་མཁན། ད་མོ་ཊ་བཟོ་གི་ཡོད་ན་འདྲ། གློག་བཟོ་གི་ཡོད་ན་འདྲ། ཁང་པ་རྒྱབ་གི་ཡོད་ན་འདྲ། ད་མང་པོ་ཞེ་པོ་ཅིག་འདུག་བ། དེ་ཚོ་ཚང་མ་ཚན་རིག་འདི་ལ་བརྟེན་ནས་བྱུང་ཡོད་རེད། བྱས་ཙང་ང་ཚོ་གི་ཆོས་པ་ཚོ་གི་ལུས་ཀྱི་བདེ་ཐང་ཡིན་ན་རེད། རེད་བ། ཕར་ཚུར་འགྲུལ་བཞུད་བདེ་ཐང་ཡིན་ན་རེད། སྨན་བཅོས་ཡིན་ན་རེད། དེ་ཚོ་ཚང་མ་དེ་འདྲའི་ཐོག་ནས་ཚན་རིག་ཐོག་ནས་བྱུང་ཡོད་རེད་བ། བྱས་ཙང་ཆོས་པ་ལ་ཕན་ཡས་ཡིན་པ་རེད་བ། དེ་འདྲས་ཀྱི་ལུས་ཀྱི་འཕྲོད་བསྟེན་དང་ད་ང་འདི་གཅིག་དྲན་སོང་། ལམ་སང་འདི་གཅིག་ལྷང་འདི་གཅིག་ཤར་སོང་། སྔོན་མ་ང་ཚོ་འདི་གཅིག་ཚུགས་རེད། ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་ལ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ནས་ཚན་རིག་མཁས་པ་དང་ནང་པའི་མཁས་པ་གི་ཉི་མ་ལྔ་གི་བགྲོ་གླེང་ཅིག་ཚོགས་རེད། དེ་དུས་ད་ག་རེ་ཟེར་དགོས་རེད། དགའ་ལྡན་ཁྲི་པ་དང་ཤར་བྱང་ཆོས་རྗེ་ད་གྲྭ་པ་ཁྲི་ལས་བརྒལ་བ་ཡོད་རེད། ཨ་ནི་གཏམ་བཤད་བྱས་བགྲོ་གླེང་བྱས་དེ་འདྲ་བྱས་ནས་ད་ཉི་མ་མཐའ་མ་དེ་རེད། ཉིན་གུང་རྒྱབ་ལ་དེ་ཚོགས་འདུ་དེ་ཚར་བ་དང་སྐུ་མདུན་ཕེབས་རེད། མཐའ་མ་མཐའ་མ་དེ་ང་ཅིག་བཤད་དགོས་འདུག་ང་ཚོ་དེ་གོ་སྒྲིག་བྱེད་མཁན་རེད་བ། ཨ་ནི་མ་འོངས་པ་ལ་ཚན་རིག་ཁ་ཕྱོགས་ག་པར་འགྲོ་གི་ཟེར་དེ་འདྲ་ཅིག་སྒང་ལ་བཤད་དགོས་འདུག་དེ་སྐུ་མདུན་འཁྲིས་ལ་བསྡད་ནས་བཤད་དགོས་རེད། ད་བཤད་དུས་ང་ནམ་རྒྱུན་ནས་ཁ་རི་ཁ་ཐུག་མ་གཏོགས་བཤད་ཤེས་ཀྱི་མ་རེད་སྐད་ཆ། བྱས་ཙང་ངས་ག་རེ་བཤད་ཡོད་ཟེར་ན། ད་ཚན་རིག་སྦྱངས་ནས་ཕན་ཐོགས་ག་རེ་ཡོད་མེད་འདི་ང་བཤད་དུས་ཚོད་ཡོད་མ་རེད། ངས་བཤད་ཤེས་ཀྱི་མ་རེད། དཔེར་ན་ང་ཚོ་གདན་ས་ཁག་དེ་བ་ཡིན་ན་ཡང་དངོས་གནས་ཁ་ཤས་དགེ་བཤེས་ལྷ་རམས་པ་བཏང་ཚར་བ། ཁ་ཤས་དགེ་བཤེས་བཏང་ག་ལ་མོ། ཁ་ཤས་དཔེ་ཆ་དཔེ་ཡག་པོ་དེ་འདྲས་མང་པོ་ཀེན་སར་དང་འདྲ་མི་འདྲ་ན་ནས་ཤི་གི་འདུག་བ། འོ་འདི་ཚོ་མ་ཤེས་ནི་རེད། ཚན་རིག་དང་ད་འཕྲོད་བསྟེན་དང་དེ་ཚོ་མ་ཤེས་ནི་རེད་ཟེར། བྱས་ཙང་སྦྱང་དགོས་རེད། དེ་ཚོ་ཤི་འགྲོ་ཡས་དེ་རྒྱ་མིས་བསད་མ་རེད་བ། ང་རང་ཚོ་གིས་མ་འཇོན་རེད་བ། ངས་དེ་ཞུ་ཡས་བྱུང་། དེ་འདྲ་སོ་རུ་ཚིག་ཁ་ཤས་ཅིག་ཞུས་ནས་དེ་ནས་ང་བུད་ཡིན་རེད་བ། ལམ་སང་བུད་དུས་སྐུ་མདུན་གྱིས་འདི་འགྲིག་སོང་མདོག་མདོག་ཅིག་ཕྱག་གནང་དེ་འདྲ་གནང་གི་འདུག་དངོས་གནས་ཡིན་ད། དེ་དུས་ངས་ཧམ་པ་བརྒྱབ་ནས་འདི་ཡས་ཅིག་བཤད་བྱུང་། ཨ་ནི་ད་ངས་དཔེ་དེ་ང་དེ་རིང་སྡིངས་ཆ་འདི་ང་དེ་སྐད་ཆ་བཤད་དེ་སྐུ་མདུན་འཁྲིས་ལ་བསྡད་ནས་སྐད་ཆ་བཤད་དཔེ་ཧམ་པ་ཚ་པོ་ཆགས་འདུག་ཡིན་ན་ང་བཤད་ཀྱི་ཡིན་ཟེར་ལབ་ཡིན། གཅིག་ག་རེ་ཟེར་ན་ད་དཔེར་ན་ད་ལྟ་དེ་དགའ་ལྡན་ཁྲི་རིན་པོ་ཆེ་དབུ་བཞུགས་ས་ནས་གྲྭ་པ་ཁྲི་མང་པོ་དེ་བསྡད། ད་འདི་ནང་ལ་བསམ་གྱིས་མི་ཁྱབ་པའི་མཁས་པ་ཉམས་ལེན་པ་100%ཐོན་པ་ཡོད་རེད། དེ་བཤད་མི་དགོས་རེད། དེ་ཚོ་ཡོད་མ་རེད་ཟེར་གི་མེད། ཡང་དེ་ག་ནང་བཞིན་ང་དང་ང་འདྲ་བ། ཆོས་ཞེ་དྲག་མ་ཤེས། ཉམས་ལེན་ཞེ་དྲག་བྱེད་ཐུབ་ཀྱི་མ་རེད། མང་ཐག་ཆོད་ཡོད་རེད། དེ་ཡང་ངོས་ལེན་བྱེད་དགོས་རེད་ཟེར་ལབ་ཡིན། བྱས་ཙང་ད་ང་དང་ང་འདྲ་བ་ཆོས་གཏིང་ཟབ་པོ་མ་ཤེས། ཉམས་ལེན་བྱེད་མ་ཐུབ་མཁན་འདི་ཚོ་གིས་ད་ལས་ཀ་བྱེད་དགོས་རེད་ཟེར་ལབ་ཡིན། དེ་ཁོ་གྲྭ་པ་ཡིན་ན་སྤྱི་ཚོགས་ཞབས་ཕྱི་ཞུས་སྟབས་བདེ་བོ་རེད་བ། ལས་ཀ་བྱེད་དགོས་རེད། དེ་མིན་པ་གི་འདུག་སེ་སྐྱེ་ཕོ་རང་འདུག་སེ་བསྡད་བསྡད་ན་རྩ་ནས་ལེན་པོ་མི་འདུག་ངས་ཚིག་འདི་རྡོག་རྡོག་གཉིས་ཞུས། ངས་ད་གསལ་པོ་དྲན་གྱི་འདུག་བྱས་རེད། དེ་འདྲ་ཡིན་དུས་ཁོང་ཚོ་གིས་བསམ་བློ་བཏང་སྟངས་འདི་འདི་བཏང་ནས་ཚན་རིག་ཟུར་དུ་བཞག་ནས། ད་དེང་སང་འཛམ་བུ་གླིང་གི་ཚན་རིག་ཡར་རྒྱས་ཕྱིན་ནས་ད་ང་ཚོ་མཐོང་ཡས་ཐོས་ཡས་ཡོད་དུས་ང་ཚོ་ཁ་ངོས་ལེན་བྱས་ན་རེད། མ་ཉན་པ་རེད། ང་ཚོ་མོ་བཱལ་ཕོན་གྱིས་དབང་བསྒྱུར་བྱས་ཚར་རེད། ང་ཚོ་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་དང་མང་པོ་དེ་ཚོ་ཤེས་ན་མ་ཤེས་ན་དབང་བསྒྱུར་བྱས་ཚར་རེད། ང་ཚོ་འགྲོ་འདུག་ཉལ་གསུམ་ཚང་མ་དབང་བསྒྱུར་བྱས་ཚར་རེད། རེད་བ། འོ་དེ་འདྲ་ཡིན་དུས་འདི་ཁོ་བཟང་ཕྱོགས་ལ་འགྱུར་བ་བཏང་ཐུབ་ཡས་ཀྱི། ཕར་ལ་གཅིག་པུ་ཚུར་ལ་གཅིག་པུ་མ་ཡིན་པར་ཕར་ལ་བཟང་ཕྱོགས་ཀྱི་འགྱུར་བ་བཏང་ཐུབ་པའི་ཆེད་དུ། ཡ་རབས་སྤྱོད་བཟང་བཙུགས་ཐུབ་པའི་ཆེད་དུ་སྐྱབས་མགོན་རིན་པོ་ཆེ་འབྲེལ་བ་བྱེད་དགོས་རེད། ད་གཉིས་པ་དེ། ཆོས་ཟེར་འདི་ལབ་ཡོང་དུས་གཅིག་པ་རེད། ཆོས་འདི་ལབ་ཡོང་དུས་དེ་ནི་ལྷ་གསོལ་ཀླུ་གསོལ་དེ་ནི་གཅིག་མང་པོ་ཡོད་རེད་བ། སྐྱེ་བ་སྔ་མ་ཕྱི་མ་ད་དེ་ནི་དཔེ་དེ་དཀོན་མཆོག་དེ་ད་མཐོང་ཡས་མེད་མཁན་མང་པོ་ཡོད་རེད་བ། དེ་ཚང་མ་མཐོང་ཡས་མེད་མཁན་ཚང་མ་མེད་པ་རེད་ཟེར་ང་དེ་ལབ་གི་མ་རེད་བ། དཔེར་ན་སེམས་འདི་ཚོ་ལམ་སང་མཐོང་ཡས་ཡོད་མ་རེད། ཡོད་མ་རེད་ཟེར་ལབ་གི་མ་རེད། དེ་ཡིན་ན་ད་ཁོང་ཚོ་ག་རེ་ལབ་པ་རེད་ཟེར་ན། ད་མཐོང་ཡས་ཐོས་ཡས་ཡོད་མཁན་ཚང་མ་ལ་ཁྱབ་ཐུབ་མཁན་ཞིག་ཟེར། རི་ལི་ཇན་ཟེར་དུས་ཡང་ཆོས་ཟེར་དུས་ཡང་བགོ་བཤའ་རྒྱག་འདུག་བ། རི་ལི་ཇན་ཟེར་དུས་གཅིག་མི་འདུག་བ། ཡེ་ཤུ། ནང་པ། ཁ་ཆེ། ད་སི་པི་རི་ཅུ་ལི་ཊི་ཟེར་དུས་སེམས་དོན་རིག་པ་ཟེར་དུས་ཚང་མས་ཀྱི་སེམས་དང་འབྲེལ་བ་ཡོད་དེ་ངས་བཟོ་བཅོས་རྒྱབ་ཐུབ་ཀྱི་དགོས་འདུག་ཟེར། དེ་ཁ་གཏད་བཅག་ས་དེ་འདྲ་ཆགས་རེད། ལོ་ཁ་ཤས་ཀྱི་གོང་ལ་ངས་མེག་སི་ཀོ་ཚོགས་འདུ་ཅིག་ཕྱིན་པའི་སྐབས་ལ་ཚོགས་འདུ་ཆེན་པོ་ཞེ་པོ་ཅིག་རེད། མི་ཕལ་ཆེར་ཁྲི་ཁ་ཤས་འཛོམས་ཀྱི་འདུག་དེ་འཛོམས་པའི་སྐབས་དེ་ལ་དེའི་ནང་མཁས་པ་ཅིག་འདུག་ཁོས་ཀྱི་སེམས་དོན་རིག་པ་དང་ཆོས་གཉིས་ཀྱི་སུ་ཕན་ཐོགས་ཆེ་འདུག་ཟེར་ཉམས་ཞིབ་བྱས་ནས་དེབ་ཅིག་བྲིས་ཤག་སེམས་དོན་རིག་པ་དེ་ཞེ་དྲག་གི་ཕན་ཐོགས་ཆེ་འདུག་ཟེར་གྱི་འདུག་བ། ཆོས་ཀྱི་བགོ་བཤའ་མང་པོ་རྒྱག་གི་འདུག་དམག་འཁྲུག་མང་པོ་ཤོར་ཤག་བྱས་ཙང་འདི་སེམས་དོན་རིག་པ་ཟེར་ཁོང་ཚོ་རྣམ་དཔྱོད་ཅན་འདི་སྒང་ལ་ཚུར་སླེབས་རེད། ད་དེ་ནས་སྔོན་མ་ཡིན་ན་ད་གཞུང་འདི་ད་ཆོས་པ་གི་དབང་འཛིན་བྱེད་དགོས་རེད། ཅར་ཆི་ཕྱི་རྒྱལ་ཡིན་ན་ཅར་ཆི་གི་དབང་འཛིན་བྱེད་དགོས་རེད། བྱེད་དུས་དེ་ནས་ཡ་གི་དེ་ལྷག་གི་རེད། ད་གཅིག་རེད་ཟེར། ད་ང་ཚོ་ལ་དེ་འདྲའི་སྐད་ཆ་མང་པོ་ཡོད་རེད་བ། དྲང་པོ་བཤད་ན་ངོས་ལེན་བྱས་ན་མང་པོ་ཡོད་རེད་བ། ད་དེ་ཚོ་གཡུག་ཞོག་ཟེར་ཏེ་ཁྱོད་རང་ཡོད་ན་ཡོད། ཁྱེད་རང་གི་ག་རེ་བྱེད་ཀྱི་ཡོད་ན་བྱེད་ཟེར། ད་དེ་གཞུང་ཟེར་ཁ་ཁ་མི་མང་འཛིན་སྐྱོང་བྱེད་གཞུང་ཁ་ཁ་དགོས་ཀྱི་འདུག་ཟེར། ཟུར་དུ་བཟོས་རེད། མི་མང་འཛིན་སྐྱོང་བྱེད་གཞུང་གི་ཟུར་དུ་བཟོས་ན་ཡང་གཞུང་དེ་ལ་ཡ་རབས་སྤྱོད་བཟང་མེད་མཁན་གཞུང་དེ་ཕན་གྱི་མ་རེད་བ། དེ་ཚོ་ལ་རྐུན་མ་མ་རྐུ་ཇག་པ་མ་རྒྱབ་ཟེར་ཏེ་དགོས་རེད་བ། བྱས་ཙང་སེ་ཀུ་ལར་ཨེ་ཐིག་སི་ཆོས་ལུགས་མ་བརྟེན་བཟང་སྤྱོད་ཟེར་ཏེ་དུས་དུས་ནས་གནད་འགག་ཆེན་པོ་དུས་དུས་ནས་ཆགས་བསྡད་ཡོད་རེད་དེ་སྤྱིར་བཏང་། དེ་འདྲ་བྱེད་དུས་ད་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་སྟངས་དེ་ཚོ་གཅིག་བསྡུར་ན། དཔེར་ན་ད་ད་ཅིག་ཚན་རིག་དང་འདི་སྐད་ཆ་ད་ངས་བཤད་མི་དགོས་བྱས། ཚན་རིག་ནང་ལ་ད་སྐུ་མདུན་ཞེ་པོ་ཅིག་བཀའ་གནང་ས་དེབ་མང་པོ་བཏོན་ས་རེད། ཁྱེད་རང་ཚོ་ཀློག་ན་ངས་ཞེ་པོ་ཞེ་པོ་བཤད་དགོས་ཡ་མི་འདུག་ད་ད་ག་ནང་བཞིན་གྱི་ད་ལྟ་དཔེར་ན་ག་རེ་ཟེར། སེམས་དོན་དང་ཆོས་ཟེར་ལབ་དུས་ད་དེ་ནང་ལ་སྐྱབས་མགོན་རིན་པོ་ཆེ་གིས་ག་རེ་ཟེར་དགོས་རེད། ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ལ་ཡོངས་ཁྱབ་ཀྱི་བཟང་སྤྱོད་སྤེལ། ད་ད་གིན་གསུངས་པ་ནང་བཞིན་རེད། ཞེ་པོ་ཅིག་ཤུགས་རྒྱག་གི་འདུག་བ། ད་གསུམ་པ་དེ། གྲྭ་པས་ཀྱི་བླ་མས་ཀྱི་གཞུང་འཛིན་ཡས་ཟེར་ཏེ། སྐུ་མདུན་རང་དཔེ་དེ་འུ་ཐུག་པོ་སུས་གང་གིས་བདག་པོ་མ་བརྒྱབ་མ་ཐུབ་པའི་སྐབས་ཅིག་ལ་སྐུ་མདུན་ལ་རྒྱལ་སྲིད་ཆོས་སྲིད་རྩིས་སྤྲད་ནས་འགན་ཁུར་ནས་ཨ་ནི་ད་དུས་ཕྱིས་སུ་ག་ཚད་ཨུ་ཚུགས་བརྒྱབ་ན་ཡང་རེད་བ། ད་ནི་ཞོགས་ཀས་སྐུ་ངོ་གསུངས་པ་ནང་བཞིན་རེད། ད་དེ་ཡག་པོ་ཡོད་མ་རེད། ད་དེང་སང་གི་དུས་ཚོད་འདི་ལ་ཨ་ནི་བླ་མ་དང་གྲྭ་པ་བཟོ་འདྲ་ཅིག་གིས་གཞུང་དབང་འཛིན་ཆབ་སྲིད་དབང་འཛིན་བྱས་བསྡད་དེ་ཡག་པོ་ཡོད་མ་རེད། མ་འོངས་པ་ལ་མི་གཅིག་ལ་རེད་དེ་མི་དགོས་བྱས་ཀྱི་མུ་མཐུད་ནས་དམངས་གཙོའི་ལམ་ནས་བདམས་ཡས་ཅིག་དགོས་རེད་ཟེར་གྱི་ནས་ཧང་སང་ཡས་རེད་བ། དེང་སང་འདི་འཛམ་བུ་གླིང་ལ་བལྟས་དང་ཆོས་པ་ཡིན་ན་རེད། དབུ་ཁྲིད་ཡིན་ན་རེད། ཁོ་དབང་ཆ་ཡོད་དེ་ཡིན་ཏེ་དབང་ཆ་དེ་ཤི་འཐམ་རོ་འཐམ་བྱས་ནས་གློད་རོགས་ཁོ་རང་བྱེད་ཀྱི་མི་འདུག་བ། སྐྱབས་མགོན་རིན་པོ་ཆེ་དེ་རེད་ད། རེད་བ། འོ་དེ་འདྲ་ཡིན་དུས་ང་ཚོ་ད་ལྟ་ད་ངས་འདི་དུས་ཚོད་ཟིན་སོང་ན་ཐེ་ཚོམ་མེད་པ་སོང་ཨ། དེ་ཅི་ཞེས་ངོ་བྱས་ཙང་ད་གཅིག་འདི་རེད། དངོས་ཡོད་གནས་ཚུལ་གཅིག་ཆོས་ང་ཚོ་བཤད་དེ་འདི་གཅིག་པོ་གི་འདང་གི་མེད་པ་དེ། འདང་གི་མེད་པ་དེ། དཔེར་ན་ལུས་ཀྱི་འཕྲོད་བསྟེན་རེད། སྨན་བཅོས་རེད། མང་པོ་ཞེ་པོ་ཅིག་དེ་གི་འདང་གི་མི་འདུག་བ། དེ་མ་འདང་བའི་ཁ་དེ་ཁ་གསབ་ཡས་དེ་ཚན་རིག་དང་འཕྲུལ་ཆས་ཐོག་ནས་ཚུར་ཁ་གསབ་ཡོང་དུས་དེ་དགོས་ཀྱི་ཡོད་རེད། ཨ་ནི་ནང་ཆོས་ཀྱི་ཚན་རིག་འདི་ཚོ་ཤེས་པའི་ཐོག་ནས་ཨ་ནི་ནང་ཆོས་ཀྱི་ཕར་རྩིས་སྤྲོད་བྱེད་ཡས་དང་བསླབ་སྟངས་དེ་ཐུན་མོང་མ་ཡིན་པའི་བསླབ་ཡས་ཅིག་ང་ཚོ་ལྐུགས་པ་ཨུ་ཚུགས་བརྒྱབ་ནས་སྔོན་མ་སྔོན་མ་གཅིག་རེད་ཟེར་མ་ཡིན་པ་ང་ཚོ་བཤད་དེ་དེ་ད་ཚན་རིག་གི་ཐོག་ནས་ར་སྤྲད་ཀྱི་འདུག་བ་ཟེར་ཏེ། མཐོང་བ་མངོན་གྱུར་བྱས་ནས་ར་སྤྲད་ཡས་ཅིག་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དཔེར་ན་ངས་དཔེ་མཚོན་ཆུང་ཆུང་ཅིག་ཞུས་པ་ཡིན་ན། སྔོན་མ་ང་ཚོ་ཟབ་སྦྱོང་ཅིག་ཚུགས་རེད། དེ་དུས་དཔེ་ཆ་ཐོན་ཚར་མཁན་རྐྱང་རྐྱང་ཅིག་རེད། ཟབ་སྦྱོང་ཅིག་ཚུགས་རེད། ཚུགས་དུས་དེ་དུས་ཁོང་ཚོ་དཔེ་ཆ་དཔེ་དེ་དགའ་རོགས་སླེབས་ཚར་མཁན་ཐོན་ཚར་མཁན་མཁན་པོ་དང་འདི་འདྲ་རེད། དགེ་བཤེས་དང་འདི་འདྲ་རྐྱང་རྐྱང་རེད། ང་ཚོ་དེ་དུས་ཟབ་སྦྱོང་གོ་སྒྲིག་བྱེད་མཁན་རེད་དེ་ང་ཚོ་ལ་ཅིག་དེ་འདྲའི་འདྲ་ཅིག་མ་གཏོགས་གང་མི་འདུག་ད་ང་མེད་ན་འདི་ཁྱད་པར་མི་འདུག་སྟེ། མཇུག་མ་ཟབ་སྦྱོང་ཚར་ཁ་ལ་མོ་ཅིག་དེ་དགེ་བཤེས་ལགས་ཅིག་ངའི་རྩར་ཡོང་ནས་དགེ་བཤེས་ལགས་ཐུགས་རྗེ་ཆེ་ཟེར་གུས་གུས་ཞུམ་ཞུམ་ཞེ་པོ་བྱེད་ཀྱི་འདུག་ག་རེ་གནང་སོང་ཟེར་ན་དེ་གོང་ལ་དེ་འདྲ་མི་འདུག་ད། ག་རེ་གནང་སོང་ཟེར་དེ་ནས་ཚན་རིག་སྦྱངས་ཏེ་ཕན་ཐོགས་ཞེ་པོ་བྱུང་ཟེར། ག་འདྲས་བྱུང་རེད་ཟེར་ལ། ཕན་ཐོགས་བྱུང་སྟངས་དེ་ད་གཅིག་བཞག་ན། ག་འདྲས་བྱུང་ཟེར་ལ། སྔོན་མ་ང་ཚོའི་དཔེ་ཆ་ནང་ལ་ཁྲིད་ཅིག་ཁྲིད་དུས་ཤིང་ཏོག་འདྲ་བོ་དང་ཁ་དོག་འདྲ་བོ་དེ་ཚོ་ལ་ཡིན་ན་ནི་ཁ་དོག་དཀར་པོ་ཡིན་ན་འདི་ཡིན་པས་ཁྱབ། འདི་ཡིན་ན་འདི་ཡིན་གྱི་མ་རེད། འདི་འདྲས་རྐྱང་རྐྱང་སྟོང་པ་བཤད་བསྡད་ཀྱི་འདུག་བ། ད་དེ་འདྲས་རེད་མི་འདུག་བ། ད་ཀུ་ཤུ་བཤད་དགོས་ཡོད་ན་ཀུ་ཤུ་སྐོར་ལ་ཞེ་དྲག་འགྲེལ་བཤད་རྒྱབ་དགོས་མི་འདུག་ཀུ་ཤུ་ཁྱི་གཏུབ་ཟ་བཅུག་ནང་ལ་འབྲུ་ག་ཚོད་འདུག་ལྟ། ཀུ་ཤུ་གནས་ཚུལ་ཚར་རེད། ཆ་ཚང་ཤེས་ཚར་རེད། ད་ང་ཚོ་དེ་མེད་པ་བྱས་སྒོམ་རྒྱག་པར་ཀུ་ཤུ་སྒང་ལ། མདོག་སྨུག་པོ་ཡོད་རེད། མདོག་སྨུག་པོ་ཡོད་མཁན་ཤིང་ཏོག་མང་པོ་ཡོད་ཀྱི་རེད་བ། དཔེ་མཚོན་གཅིག་ཞུས་ན། རེད་བ། ཨེ་ནི་ད་ག་ནང་བཞིན་གྱི་ད་ལྟ་ཚན་རིག་གི་ང་ཚོ་གི་ད་སྦྱངས་ནས་བོད་པའི་གི་ཐ་སྙད་ལ་ད་ཐ་སྙད་སྟོང་ཕྲག་ཁྲི་ཕྲག་མང་པོ་ང་ཚོ་གསར་པ་བཟོ་དགོས་རེད། བོད་པའི་གི་སྐད་ཡིག་དེ་ཡང་རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་སླེབས་ཐུབ་ཡས། ཨེ་ནི་དཔྱད་པ་བྱེད་སྟངས་དེ་ཡང་ཁོ་ཚོ་དཔྱད་པ་བྱེད་སྟངས་དང་ང་ཚོ་དཔྱད་པ་བྱེད་སྟངས་འདྲ་བ་ཡོད་རེད། མ་འདྲ་ཡོད་རེད། དཔྱད་པ་བྱེད་ས་གི་གཞི་དེ་འདྲ་བ་ཡོད་རེད། མ་འདྲ་ཡོད་རེད། བྱས་ཙང་ང་ཚོ་གི་དཔྱད་པ་བྱེད་ས་གི་སྡིངས་ཆ་རྒྱ་ཆེན་པོ་ཅིག་རག་ཡས། ད་དེ་དང་དེ་ལ་སོགས་པ་གི་རྒྱུ་མཚན་མང་པོ་ཞིག་ཡོད་རེད། ང་དེ་བཞག་གི་ཡིན། ཐུགས་རྗེ་ཆེ།